བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཕོ་བྲང་དཀར་པོ་ནང་ཐེངས་དང་པོ་འགྲོ་ཡ་རག་པ་རེད། རྗེས་སུ་ཡི་རང་རེད། ད་2026ལོ་གི་བོད་ཀྱི་སྲིད་སྐྱོང་གི་དེ་འོས་འདེམས་ཐོག་ཞུགས་ཀྱི་ཡོད་ན་ཞུགས་ཀྱི་མེད་ན། ཕོར་མ་ཅིག་མ་བྱས་ན་ཏག་ཏག་གསལ་བོ་ཅིག་ཆགས་མ་སོང་བསམ་སོང་། ད་ལྟའི་ཆ་ལ་ན། ད་ལྟའི་ཆ་ཟེར་དུས་ལ་དེ་རིང་རང་ལབ་ཀྱི་ཡོད་རེད། I can make news. CTI གི་དེ་ག་ས་ད་ནིའུ་སི་འདྲ་བ་འདི་ནང་འདི་འདྲས་འཁོད་ཤག Washington DC. སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ enters the United States White House this afternoon, a historic feat. This is the first time in the last six decades the head of the Central Tibetan Administration has been invited into the White House. ད་འདི་མི་མང་ནང་སྐད་ཆ་མང་པོ་ཞིག་འདུག་འདི། སྐུ་མདུན་ཕེབས་རེད། ཨ་ནི་ཡིན་ནའི་ཐེངས་མ་མང་པོ་ཕེབས་རེད། ང་ཚོ་ཚང་མས་ཧ་གོ་རེད། ཡིན་ནའི་སྲིད་སྐྱོང་ཕེབས་དུས་སྒང་ལ་ཨ་ནི་སྲིད་སྐྱོང་ཐེངས་མ་དང་པོ་རེད། ང་ཚོ་བོད་པའི་དབུ་ཁྲིད་གསུང་ཡས་དེ་ག་འདྲས་ཡིན་ན་ཏན་ཏན་ཞིག་བསྡད་ཀྱི་མི་འདུག་གསུང་གི་འདུག་ར། སྲིད་ཟུར་ཆང་ཐེངས་མ་དང་པོ་དེ་ཕེབས་དེ་གོ་སྐབས་ཞིག་རག་སོང་། ངས་འདི་ཞུས་བཞག་ན་བསམ་སོང་། ག་འདྲས་ཡིན་ན་འདི་ར། བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཕོ་བྲང་དཀར་པོ་ནང་ཐེངས་དང་པོ་འགྲོ་ཡ་རག་པ་རེད། རྗེས་སུ་ཡི་རང་རེད། ད་གོང་ས་མཆོག་དང་བློ་བཟང་སེང་གེ་དང་སྲིད་སྐྱོང་ག་ད་བསམ་བློ་འཁོར་བ་མ་རེད། དེ་འདྲ་དུ་རེ་ཡ་བརྗོད་ར་བ། ཁྱེད་རང་དྲི་བ་བཀོད་ཡག་པོ་བྱུང་། ཨོ། དེ་འདྲ་ལ་གོང་ས་མཆོག་ངས་ད་གིན་ཞུས་སོང་། ད་ང་ཚོ་ད་ངས་སྐད་ཆ་དེ་ཆུ་ཚོད་1ལྷག་བཤད་བསྡད་དེ་ངེད་ཀྱི་སེམས་ནས་དད་བཀུར་བརྩི་བཀུར་གོང་ས་མཆོག་ལ་ག་ཚོད་ཡོད་མེད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཡོད་རེད་བ། འདི་གང་ས་འདི་གསར་འགོད་བྲིས་པའི་སྐབས་ལ་གོང་ས་མཆོག་འདི་ན་ཚུད་བྱས་ཡོད་རེད་བ། བསམ་པའི་ཡུལ་ལ་ཡོད་མ་རེད། དེ་སོང་ཙང་glass half empty འདི་ཚོ་རེད་བ། ད་དཀའ་ལས་འདུག་ད་ཅི་ཡོད་རེད་བ། ཧོ་མི་འདུག་མེད་པའི་མེད་རབས་རྐྱང་རྐྱང་བཤད་བསྡད་ན་རེད་བ། ཧོ་བསམ་པའི་ཡུལ་ལ་ཡོད་མ་རེད། འདི་ཡིན་ད་ཡིན། ད་ནི་ཊེག་ནི་ཀ་ལི་རེད། ད་ཊེག་ནི་ཀ་ལི་head of CTA ཐེངས་དང་པོ་རེད། གོང་ས་མཆོག་ཕེབས་ཏེ་ནོ་བེལ་ལོ་རེ་ཊི་ལབ་ཡོད་རེད། པི་རེ་སི་རི་ལིས་གནང་རེད། ད་ཝའིཊ་ཧའུ་སི་ནས་རེད། ད་ཝའིཊ་ཧའུ་སི་ནས་ནོ་བེལ་ལོ་རེ་ཊི་ཡོད་རེད་པ། དེ་འདྲས་དེ་འདྲས་བྱས་བྱས་བྲིས་གོ། ད་དེ་ཡང་ངས་འདི་ད་ཊེག་ནི་ཀ་ལི་ཊི་འགྲོ་གོ། ད་ངས་འདི་ལབ་གི་མེད། ད་འདི་ལབ་གི་མེད། ད་ཡོད་རེད་པ། ཊེག་ནི་ཀ་ལི་ཊི་འགྲོ་བ་ཡིན་ན་ཡང་ཡང་ཡང་དེ་བ་ཡིན་ན་རེད། ད་གོང་ས་མཆོག་today we have invited Nobel laureate ཡར་ཞུ་བའི་སྐབས་ལ་ཡིན་ན་ཡང་ག་འདྲས་སྣེ་ལེན་ཞུ་གི། དང་པོ་འདི་རེད། གང་ས་ཝ་སི་ལེབ་ཧ་ཝེལ་ཡོད་པ། ཅེག་པི་རེ་སི་ཌེན་ཊི་གིས་གདན་འདྲེན་ཞུས་པ་རེད། འདིའི་གཞུག་ལ་ཨ་ནི་ཕོ་བྲང་དཀར་པོ་གདན་འདྲེན་ཞུས་པ་རེད། ཡོད་རེད་པ། ཡིན་ནའི་འདི་གའི་བསམ་བློ་ཁོ་རང་འཁོར་ཡོད་མ་རེད། ད་ཊེག་ནི་ཀ་ལི་འགྲེལ་བཤད་རྒྱབ་ལབ་ན་རྒྱབ་ཡ་ཆུང་ཆུང་ཅིག་ཡོད་རེད། ཡིན་ནའི་འདི་མ་རེད། Glass half full ལ་ལྟ་ད་ར་ཡ། ལོ་60རྗེས་ལ་head of CTA འགྲོ་བ་རེད་ཟེར་ན་འཛུལ་ཡ་རག་པ་རེད། གསར་འགྱུར་ཐོན་པ་རེད། མཚམས་མཚམས་ཧེཌ་ལའིན་འདི་འདྲས་བཟོ་དགོས་ཀྱི་ཡོད་རེད། ཧེཌ་ལའིན་འདི་འདྲས་བཟོས་ན་གསར་འགྱུར་གྱི་ལོན་མང་མང་ཐེབས་ཀྱི་རེད། Tibetan སྲིད་སྐྱོང་entered White House after 60 years ལབ་ན་རེད་བ། ཞེ་དྲག་ཡོད་མ་རེད། For the first time head of CTA ལབ་ན་རེད་བ། Oh, for the first time. གསར་འགྱུར་གྱི་འགྲོ་སྟངས་དེ་རེད། ཡོད་རེད་བ། ཁོ་ནིའུ་སི་ལབ་མཁན་དེ་བཟོ་དགོས་ཀྱི་ཡོད་རེད་བ། ཁ་སང་ང་རྒྱ་གར་འགྲོ་དུས་སྒང་ལ་ངས་ད་འབོར་ཤོག་ཞེ་དྲག་མེད་ད། ཨིན་ཊར་བིའུ་མང་པོ་བྱེད་ཀྱི་འདུག་ད་ANI གི་བྱས་ཚར་བའི་གཞུག་ལ་NDTV དང་ABP དང་གང་ས་WION དང་ཁོ་ཚང་མ་ག་ཅི་ཡོང་གི་རེད་ཟེར་ན། ངས་དྲང་པོ་ཡིན་ད། ཁོ་ཚང་མས་ང་ལ་ལབ་པ་ཡིན། བློ་བཟང་སེང་གེ་ཁྱེད་རང་you give us news, give us news ལབ་ཀྱི་རེད། ངས་བསམ་བློ་བཏང་དགོས་ཀྱི་རེད། ག་འདི་ལ་གནས་ཚུལ་ག་རེ་སྤྲད་དགོས་ག་རེ་སྤྲད་དགོས་ག་རེ་སྤྲད་དགོས་བསམ་བློ་བཏང་དགོས་ཀྱི་རེད་ད། WION ལ་ག་རེ་ལབ་པ་རེད་ཟེར་ན། ཁོ་རང་གིས་well ཨ་ནི་ཊམ་ཕི་ཡོད་རེད་བ། ད་ལྟ་སྲིད་འཛིན་ཆགས་བསྡད་ཡོད་རེད། ཨ་ནི་ད་ཊམ་ཕི་གིས་ད་རྒྱ་ནག་རྒྱ་གར་དང་ཏོག་ཙམ་ད་ལྟ་འབྲེལ་བ་རྩུབ་པོ་འདྲ་པོ་ཡོད་རེད་བ། ཨ་ནི་ད་བོད་དོན་སྒང་ལ་ཞེ་པོ་ཨེ་ཡོད་ན་ལབ་དུས་སྒང་ལ། ད་ཡང་ཁོ་ད་ག་རང་རེད་ལབ་འགྲིག་མ་རེད་བ། མ་རེད་ད། གོང་ས་མཆོག་འདི་འདྲས་ཞུས་ཡོད་རེད་བ། སྔོན་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་པའི་གང་ཞིག་ཡོད་རེད་བ། དགུང་ལོ་85གི་འཁྲུངས་སྐར་སྐབས་ལ་འཚམས་འདྲི་ཞུས་རེད། ད་ཕྱག་བྲིས་གནང་བ་དེ་ངས་ཤེས་ཀྱི་ཡོད་རེད། ཕྱག་བྲིས་གནང་བ་རེད་ཟེར། Wow, you gave me a news headlines ཡོད་རེད་བ། ཡང་འདིར་ད་ཡོད་རེད་བ། NDTV བཤད་དུས་སྒང་ལ་NDTV ནིའུ་སི་ཅིག་སྤྲད་དགོས་ཀྱི་ཡོད་རེད་བ། སོ་དེ་དུས་སྒང་ལ་ནིའུ་སི་སྤྲད་དགོས་ཀྱི། ནིའུ་སི་ལབ་མཁན་དེ་ཡར་མར་ཐོན་ཡ་དེ་ངས་འབོར་ཤོག་གང་ཡང་མེད། ད་ང་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་དེ་ཐོན་ཡ་ཅིག་འདུག་བ། ད་ག་བློ་བཟང་སེང་གེ་ཕ་གིའི་སྲིད་ཟུར་སླེབས་ནི་རེད་མ་རེད་ད། I can make news. So that needs some talent, that needs some thinking. རེད་ད། ཁོ་བསམ་བློ་བཏང་ཤེས་དགོས་གོ། བཤད་ཐུབ་དགོས་གོ། གནད་ཡོད་ཅིག་ཡོད་རེད་བ། ཁོ་ཚོ་they all come after me. Why? Because I give them news. དྲི་བ་གཉིས་པ་དེ་ཨ་ནི་སྐུ་ངོ་སྲིད་ཟུར་མཆོག་ཨ་ནི་མ་འོངས་པ་གི་ད་ལྟ་2026ལོ་གི་བོད་ཀྱི་སྲིད་སྐྱོང་གི་དེ་འོས་འདེམས་ཐོག་ཞུགས་ཀྱི་ཡོད་ན་ཞུགས་ཀྱི་མེད་ན། ད་ལྟའི་ཆ་ལ་ང་ལངས་ཡ་མེད། གང་ཟེར་ངས་2021བཤད་པ་ནང་བཞིན་རེད། ད་རྒྱལ་སྤྱིའི་ཐོག་ནས་ཨ་ནི། དེ་དུས་གང་ངས་ད་ངས་གོང་ས་མཆོག་མང་པོ་མཇལ་མྱོང་ཡོད་རེད་བ། ད་གོང་ས་ཕྱི་རྒྱལ་ཁག་ཉུང་ལ་ཕེབས་པ་ཡིན་ན་ཕྱི་རྒྱལ་ཁག་ལ་མང་མཇལ་དགོས་འདུག་ཟེར་ཡ་ཡོད་རེད་བ། དེ་ཡོད་ན་ང་རང་གི་འགན་དེ་འཁྱེར་གྱི་ཡིན། སྤྱི་པ་རྩ་དོན་དོན་དག་ལ། གཉིས་པ་དེ་ང་དེབ་ཅིག་བྲིས་དགོས་ན་བསམ་གོ་བ་རེད། ད་ཁོ་སྔོན་མ་ཁ་སང་ངས་འདི་གང་ས་ངས་འདི་མ་གཞི་སྤྱིར་བཏང་བཤད་མྱོང་། མི་ཚེ་ནང་དུ་བ་འདི་མི་མཁས་པ་ཅིག་བཤད་ཤག་ལོ་100ནང་ལ། ཁྱེད་རང་ཤི་ནས་ད་ལོ་100ནང་ལ། ཁྱེད་རང་ནང་མི་གིས་ཁྱེད་རང་མིང་ཤེས་ཀྱི་མ་རེད་ས། ལོ་100ནང་ལ། ད་ང་སྤོ་བོ་སྤོ་བོ་ཆགས་འགྲོ་གི་རེད། ང་ཚོ་ནང་ལ་ད་སྤོ་བོ་སྤོ་བོ་མིང་ཤེས་མཁན་དཔེ་དཀོན་པོ་རེད་བ་ཡ། དེ་ཐོབ་སི་གང་དེ་ཚ་བུད་དུ་བྱས། ད་དེ་མི་འདོད་གང་ད། བེ་ནི་ཊི་གང་ཡང་མ་རེད་ད། ད་དེ་འདྲ་ཡིན་ན་ཁོ་ངས་སྤྱི་པ་རྩ་དོན་ལ་ཕན་གྱི་ལོ་100རྗེས་ལ་ཡིན་ན་ཡང་ག་རེ་བྱེད་ཐུབ་ཡ་ཡོད་རེད་ལབ་པ་ཡིན་ན་ད་དེབ་གཅིག་གཉིས་བྲིས་ན་བསམ་བསམ་བཟོ་རབས་ཤིག་རེད་ཡོད་རེད་བ། གཅིག་ད་ངས་མང་གཙོ་བྲིས་ཡ་འདི་ད་ཁོ། འཛམ་གླིང་ནང་སྐྱབས་བཅོལ་ཡོང་ཡོང་བ་རེད་བ། ཆབ་སྲིད་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ཨ་ནི་བཙན་བྱོལ་གཞུང་ཟེར་ཡ་གཅིག་རེད། ད་དེ་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གཞུང་གིས་ཤུགས་ཆེན་པོ་འབད་བརྩོན་བྱེད་དགོས་རེད། འགྲོ་སོང་བཏང་གི་རེད། ཨོ་ཁ་སང་ཝང་ཧུ་ནིང་ཡོད་བ། ཁོ་རང་ཚོ་འགོ་ཁྲིད་ཞེ་པོ་འདི་དབུ་འབྱེད་མཛད་སྒོ་བྱས་སོང་བ། འགྲེམས་སྟོན་ཁང་ལ་བརྒྱབ་འདུག་ད་ལྟ་པེ་ཅིང་ལ་ལྷ་ས་ལ་བརྒྱབ་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་སྒང་ལ་ང་ཚོས་ད་གདོང་ལེན་བྱེད་དགོས་ཀྱི་རེད། དེ་ལ་དེབ་དགོས་ཀྱི་རེད། གློག་བརྙན་དགོས་ཀྱི་རེད། ཡོད་རེད་བ། ཨེ་ནི་མེ་ཤིན་དང་ག་རེ་ཡིན་ན་ཚང་མ་དགོས་ཀྱི་རེད་བ། ད་འདི་ལ་ང་རང་བྱེད་ཐུབ་པ་དེ་ཚོགས་འདུ་སྐོང་ཡ་དང་དེབ་སྐོང་ཡ་ད་ག་རང་རེད། ད་འདི་གང་ཚོ་གོང་ས་མཆོག་ལ་བཀའ་གནང་ཚར་ཡིན་ཙང་ད་འདི་ང་ཚོ་བརྒྱུད་ཅིག་ད་འདི་ཤོར་རྒྱུ་ཡོད་མ་རེད་མ་གཏོགས་ད་འདི་ལ་རྒྱག་གཅིག་མཆོང་གཅིག་བྱེད་དགོས་ཀྱི་རེད་བ། ཨ་ནི་འདི་ཡོང་དུས་སྒང་འདི་གང་ཅིག་བྲིས་ན་ད་མཇུག་མ་ནི་སོ་སོ་ལོ་རྒྱུས་ཅིག་བྲིས་ན་ཟེར་ད་དེ་ལ་ཕྲན་བུ་ཅིག་ཡོད་རེད་བ། ད་འདི་ལོ་100རྗེས་ནང་མི་ཚོ་གི་དེ་ལ་ཚུབ་ཚུབ་དེབ་དེ་སྔོག་དུས་སྒང་ཨ་ལས་སྤོ་བོ་སྤོ་བོ་འདི་འདྲས་བྱུང་ཤག་བསམ་ཚེ་མ་བརྗེད་དོན་དག་རེད་བ། ད་འདི་ལ་དུས་ཚོད་ཏོག་ཙམ་འགོར་པོ་འདྲ་པོ་ཞིག་འདུག་ཨ་ནི་ང་མ་གཞི་ནང་མི་ང་རང་དམིགས་བསལ་བུ་མོ་མཉམ་དུ་ལོ་10དུས་ཚོད་བཏང་ཡ་རག་ཡོད་མ་རེད། ང་ཕ་གཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་རེད་བ། སྤུ་གུ་དང་ཕ་མ་གི་འབྲེལ་བ་དེ་ཡང་འདི་དཔེ་རྩ་ཆེན་པོ་རེད་ཤག་ཉིན་རེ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 ་བདུན་ཕྲག་བདུན་ཕྲག་ཐུག་གི་ཐུག་གི་ཐུག་གི་ཚོར་བ་དང་བརྩེ་བ་དེ་མེད་ན་རེད་ད། མ་ཐུག་ན་ཚོར་བ་སླེབས་ཀྱི་མི་འདུག་ཚོར་བ་མེད་ན་བརྩེ་བ་ཡོང་གི་མི་འདུག་བརྩེ་བ་མེད་ན་ཁོ་ཕར་ཚུར་མདུན་ལམ་དེ་ཡོང་གི་མི་འདུག་ད་དེ་ང་རང་ཕྱིས་སུ་འདི་རེད། ཉམས་མྱོང་རེད། འདི་ནས་ང་དེ་དུས་ཚོད་ཅིག་བཏང་ཐུབ་ན་བསམ་བསམ་འདྲ་བོ་ཞིག་རེད། འདི་ལ་ཡང་ཕོ་ལོ་ཨབ་ཅིག་མ་བྱས་ན་ཏག་ཏག་གསལ་བོ་ཅིག་ཆགས་མ་སོང་བསམ་སོང་། ད་ལྟའི་ཆ་ལ་སྲིད་སྐྱོང་བཞེངས་ཀྱི་མེད་ཅེས་གསུང་ཡས་བྱས་ལ། ད་ལྟའི་ཆ་ཟེར་དུས་སྐབས་ལ་དེ་རིང་རང་ལབ་ཀྱི་ཡོད་རེད། ཡིན་ནི་2021ཕྱི་ཟླ་3པ་ད་2པ་3པ་4པ་ནང་ལ་འོས་འདེམས་ཡོད་ར། འདི་ཆ་ཚང་ཡིན། འདི་གསལ་ཁ་ཅིག་དགེ་རྒན་གྱི་ཚིག་འདི་རྣར་ཡོང་འདུག་ད་ལྟའི་ཆ་ལ་ལབ་ཡོད། འདི་ཅིག་གཙང་མ་ཅིག་བཟོས་ན་ཡག་པོ་ཡོད་ས་རེད། འདི་བསམ་གྱི་འདུག་གང་ཡིན་ཟེར་ན། གལ་ཏེ་སྐུ་ངོ་སྲིད་ཟུར་གྱི་མཚན་འདི་འོས་ཤོག་མཐའ་མ་མི་གཉིས་གསུམ་ཡང་ན་ད་ག་རེ་འདམ་གི་ཡོད་འདི་ནང་སླེབས་པ་ཡིན་ན། ཨ་ནི་ག་རེ་གནང་གི་རེད་པས། འདི་ཡང་སྲིད་སྐྱོང་ཀེན་ཌི་ཌེ་ཊི་ཟེར་བ་རེད། གཞན་དག་བཞེངས་མཁན་ལ་ཡང་ཅིག་འོས་ཤོག་ཡག་འགྲོ་མ་འགྲོ་ཅིག་ལ་ཁྱད་པར་མེད་འགྲོ། འདི་ཅིག་གཙང་མ་བཟོས་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད། འདི་ཅིག་ཞུ་འདོད་བྱུང་སོང་བ། ཨ་ཁ་ཨུ་ཚུགས་ཡོད་ད་ཧོ། 2026ལོ་དྲི་བ་འཁོད་རེད་པ། འཇམ་དབྱངས་ལགས་ཀྱིས་དེ་ལབ་ཀྱི་མེད་ལབ་ཀྱི། ད་2026ད་ལྟའི་ཆ་གོ་རེད་པ། ད་དེ་མནར་ཡ་ཞེ་དྲག་གང་ཡོད་མ་འདུག་ཟེར་ཡོད་མ། 2026ཟེར་དེ་རེད། དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གི་ད་གསོལ་རས་ཡག་ཤོས་ཀྱི་བེསི་ཊི་གིཕ་ཊི་འདྲ་བོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་། ད་ལྟའི་སྲིད་སྐྱོང་བཞེངས་མཁན་ཞིག་གིས་བཞེངས་མཁན་ཡིན་གསུངས་ཚར་བ་རེད། ཀེན་ཌི་ཌེ་ཊི་ཅིག་ཡིན་ན་ཡང་མཐའ་མ་གི་ད་ཌི་བེ་ཊི་ཟེར་དགོས་རེད་བ། ལི་ཌར་སི་ཀེན་ཌི་ཌེ་ཊི་སི་ཌི་བེ་ཊི་འདི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་གསུངས་པ་རེད། ངས་འདུག་བལྟས་པ་ང་རང་གི་ད་ག་སོ་རེད། དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་དང་དམངས་གཙོ་ལ་ག་སོ་རེད་དགའ་བསུ་ཞུ་མཁན་ཅིག་གི་ལྟ་སྟངས་ཆ་ལ། ལི་ཌར་སི་ད་ཌི་བེ་ཊི་ཟེར་ན་འདྲ་འདུག་དེ་འདྲ་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་དུས་ག་ལ། དམངས་གཙོ་གི་ད་ག་སོ་རེད་གོམ་བགྲོད་དེ་རྒྱབ་བཤིག་རྒྱག་གི་མེད་ན་བསམ་ནས་ཚོར་བ་ཞིག་སླེབས་ཡོང་གི་འདུག་འདིའི་ཐོག་ལ་སྐུ་ངོ་ག་རེ་བསམ་ཚུལ་ཡོད། ད་འདི་ཁྱེད་རང་འོས་བསྡུ་ལ་རེད་བ། བགྲོ་གླེང་བྱས་དང་མ་བྱས་ཟེར་ཡ་ཞིག་ད་འདི་འོས་བསྡུ་ལྷན་ཁང་ལ་ཁྱེད་རང་སྙན་ཞུ་ཕུལ་བྱས་འོས་བསྡུ་ལྷན་ཁང་རྣམ་པ་གཉིས་བར་དུ་བྱས་ན་མ་གཏོགས་ད་ཡང་ཁོ་ནང་ལོགས་ཀྱི་འདི་ལ་ཡང་ངས་བཤད་ཚར་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཡོད་རེད་བ། ད་ང་འོས་མི་མ་རེད་བ། འདི་སོང་ཙང་ད་འོས་མི་དང་། དམངས་དང་ཡོད་རེད་བ། ཧོ། ང་ཡང་དེ་སྲིད་ཟུར་ཡིན་ཙང་རྒན་པ་དྲང་བཞག་བྱས་ཟུར་ལ་བཞག་ན་ཡག་པོ་འགྲོ་ཞིག་ཡོད་རེད་བསམ་གྱི་འདུག་ཡོད་རེད་བ། ཧོ། མ་རེད་བས། འདི་བུ་ཚུན་ཆིག་རེ་ལེན་པོ་འགྲོ་ཞིག་མི་འདུག་བགྲོ་གླེང་དགོས་རེད་དགོས་མ་རེད་ལབ་བསྡད་པ་ཡིན་ན་མ་རེད་བས། ད་ལྟ་ང་ཚོས་ད་བོད་རྒྱ་ཞི་མོལ་ལབ་ན་འགྲིག་གི་འདུག་ང་ཚོ་བོད་པ་གི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་ལ་ཁ་ཅིག་གསལ་བོ་འདྲ་བོ་ཅིག་གསུངས་མ་སོང་རེད་བ། ཨ་ནི་ད་ལྟ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན། ཨ་ནི་ཨ་རི་གཞུང་དང་ལྷག་པར་དུ་རྒྱ་མི་ལ་ཅིག་བོད་རྒྱ་ཞི་མོལ་དང་དེ་ལ་ག་འབྲེལ་བ་ཅི་ཡང་བྱུང་མི་འདུག་ཨ་ནི་ཨ་རི་གཞུང་ལ་ཡང་དམིགས་བསལ་གྱི་ལག་པ་འདྲ་བོ་ཅིག་ཉོ་གི་ཡོད་ས་མ་རེད་རེད་བ། ཨ་ནི་དེ་སྒང་ལ་ཡང་ཅིག་དགོངས་ཚུལ་གསུང་རོགས་ཞེས་ཟེར་དུ་བྱས། བོད་རྒྱ་འབྲེལ་མོལ་འདི་སྐོར་ནས་ད་གསལ་པོ་ཞེ་དྲག་རེད། ད་ལྟ་Voice for the Voiceless གོང་ས་མཆོག་གསལ་པོ་ཞེ་དྲག་གསུངས་འདུག་བ། 2019ལོ་ལ་ཨ་ནི་རྒྱ་ནག་གི་སྐུ་ཚབ་ཟེར་ནའི་རེད། རྒྱ་མིའི་གནད་ཡོད་མི་སྣ་དེ་འདྲས་གོང་ས་མཆོག་མཇལ་བསྡད་ཡོད་རེད་བ། ང་ཚོ་བོད་རྒྱ་འབྲེལ་མོལ་མེད་ན་ཡང་འདི་མཐའ་མ་ཡིན་གསུངས་འདུག་བ། ད་ཕལ་ཆེར་བོད་རྒྱ་འབྲེལ་མོལ་ད་2010རང་ནས་མཚམས་བཞག་ཚར་བ་དང་གཞུང་འབྲེལ་ཐོག་ནས། ད་གོང་ས་མཆོག་ནས་ནམ་རྒྱུན་མཇལ་གྱི་ཡོད་རེད། ང་དེ་འདྲའི་མཇལ་མྱོང་ཡོད། རྒྱ་མི་དེ་འདྲའི་འགའ་ཤས་ཡོད་རེད། གནད་ཡོད་མི་སྣ་ཡིན་ནང་པ་ཡིན་ཟེར་རེད། དེ་འདྲའི་2019མཇལ་ཡོང་དུས་སྒང་ལ་བོད་རྒྱ་འབྲེལ་མོལ་འདི་ད་ཧ་ལམ་ དེབ་འདི་ནང་ལ་ཡ་རེད། ང་རང་ཚོར་བ་ཡོད། ང་བོད་རྒྱ་འབྲེལ་མོལ་སྔོན་མ་ཁ་སང་ལོ་10་ལ་བྱུང་ཆོག་གི་ཡིག་ཆ་ཅིག་ཡོད་རེད། ད་ཤོག་ལྷེ་སྟོང་ཕྲག་འགའ་ཞིག་འདི་ནང་ལ་ངས་ལྟ་མྱོང་ཡོད། འདི་ནང་ནས་ཞེ་པོ་ཞེ་པོ་ཞིག་དང་པོ་རང་ནས་རྒྱ་ནག་གཞུང་གི་ཀུན་སློང་ལ་ང་ཚོ་སྐད་ཆ་བཤད་བོད་དོན་དེ་སེལ་གྱི་བསམ་བསམ་ཅིག་མི་འདུག་ང་ཚོ་སྐུ་ཚབ་ཚོ་ལ་ཅིག་བཀའ་བཀྱོན་རང་དང་སྐྱོན་བརྗོད་རང་བྱས་བསྡད་རྒྱུ་བཟོ་འདྲ་ཞིག་འདུག་ཨ་ནི་ང་ཚོས་ལན་ཧུར་ཐག་འབད་ཐག་རྒྱག་ཤག་ཡང་ངས་ནོར་འཁྲུལ་རེད་ཟེར་གྱི་མེད། ད་ཧུར་ཐག་འབད་ཐག་རྒྱབ་ཤག་འགྲེལ་བཤད་རྒྱབ་ཤག་ཡིན་ནའི་རྒྱ་ནག་གཞུང་གི་ཀུན་སློང་རང་དང་པོ་རང་མགོ་སྐོར་བཏང་དགོས་ཀྱི་འདུག་བཀའ་བཀྱོན་བཏང་དགོས་ཀྱི་འདུག་ཡོད་རེད་བ། ནི་འདི་བསམ་བློ་ཅིག་མེད་ཡོང་དུས་སྒང་ལ་ད། རྒྱ་ནག་གཞུང་ད་ལྟ་ཁོ་ཚུར་ལེན་མ་གཏོགས་ཚུར་སྤྲད་ཡག་གི་བསམ་བློ་མི་འདུག་ཨ། དེ་ཡིན་དུས་སྒང་ལ་ཁག་པོ་རེད་ཤག་བསམ་གྱི་འདུག་ད་དེ་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་འདི་དོ་སྣང་ཉུང་འགྲོ་ཤག་ཨ་རི་ལ་ཞིག་འདི་དངོས་གནས་ད་དངོས་ཡོད་རེད། ད་དངོས་ཡོད་རང་རེད། མཐོང་དངོས་ཐོག་རང་ཁ་སང་ང་ཅེཀ་འགྲོ་དུས་སྒང་ལ་སྔོན་མ་ཡིན་ན་ང་ཚོ་ཅེཀ་ནང་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་58་རེད་68་ཅིག་ཡོད་རེད། ང་ཐེངས་ཤིག་འགྲོ་དུས་སྒང་ལ་སེ་ནེ་ཊར་17་གི་རེད་བ། ཨ་ནི་སེ་ནེ་ཊ་གི་ཝའིས་ཅེར་མེན་ཟེར་གི་རེད། གསུམ་སེ་ནེ་ཊ་ཚོགས་གཙོ་རང་ཐུག་ཡ་ཡོད་པ་རི་སེབ་ཤན་དེ་འདྲས་བྱེད་ཀྱི་རེད། ད་ད་ལྟ་འགྲོ་དུས་སྒང་15་10་15་དེ་འདྲས་20་ཡོད་ན་མེད་ན་དེ་ཞེ་པོ་ཉུང་རུ་འགྲོ་འདུག་ཟེར་གི་འདུག་བ། ཨ་ནི་ཧོང་ཀོང་ལ་མང་ང་ཡོད་རེད། ཝི་གུར་ལ་མང་ང་ཡོད་རེད། ཐེ་ཝན་ལ་རྦད་མང་ང་ཡོད་རེད། འདི་ཕལ་ཆེར་གྲོས་ཚོགས་མང་ཆེ་ལ་འདི་འདྲས་རེད་དེ་ཤག་ད་དེ་ངས་གི་ད་ཁྱེད་རང་གི་སྙོབ་ཐུབ་ཀྱི་མི་འདུག་ཟེར་ཁྱེད་ཚིག་རེད། ད་ག་འདྲ་མ་འདྲ་བྱེད་ཡ་ལྷག་དེ་ཤག་ད་ལྟ་ཡོད་རེད་བ། ད་དེ་ཁོ་ཉམས་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ང་དེ་ཡང་ཆབ་སྲིད་བཟོ་འདོད་རང་མི་འདུག་ཨ་ནི་ཨ་རི་གཞུང་ནང་ལ་ད་ག་རང་རེད། ང་ཚོ་གི་ཁྲིམས་འཆར་བཞག་ཡོད་རེད། ཁ་སང་སྔོན་མ་ངས་ང་ཚོ་ཡིན་པ་ཧར་ཝརཌ་ཀོན་ཕ་རེན་སི་དེ་ཇོཤ་རོ་གིན་ཡོད་པ། ཁོ་རང་ཝ་ཤིང་ཊོན་པོ་སི་ཊི་གི་གསར་འགོད་པ་རེད། ཨ་ནི་ཁྱོད་ཚོ་2020་ཁྲིམས་འཆར་བཞག་ཡོད་རེད། ཨ་ནི་ཁོ་རང་ཨ་རི་གི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་དང་ལས་བྱེད་ག་ཚོད་རེ་ཅིག་60་རེ་ཞིག་མཉམ་དུ་ཨེ་ཤ་ཡ་ཡོངས་ལ་སྐོར་ར་རྒྱག་ག་འགྲོ་བ་ཡིན། ཀམ་ལ་ཧེ་རིས་ཀྱིས་རེད་ད། རྒྱ་ནག་དང་ཨེ་ཤ་ཡ་གི་ལམ་སྟོན་དང་སློབ་སྟོན་པ་ཚོ་ལ་སྐད་ཆ་དྲིས་དུས་སྒང་ལ་བོད་སྒང་ལ་Tibetan Policy Support Act2020་བཞག་ཡོད་རེད་ཟེར་དུས་ཤེས་ཀྱི་མེད་ལབ་འདུག་ཟེར་བ། ཁྲིམས་བཞག་ཡ་གཅིག་རེད། གོ་རྟོགས་སྤེལ་ཡ་གཅིག་རེད། འདི་ལག་བསྟར་བྱེད་དཔེ་ཁག་ཁག་རེད་ད། འདི་ཡོད་དུས་སྒང་ལ་ད་སྲིད་འཛིན་གཞོན་པ་གིས་ཨེ་ཤ་ཡ་དང་རྒྱ་ནག་སློབ་སྟོན་པ་གིས་ཁྲིམས་ཁོ་རང་བཞག་པ་ཤེས་ཀྱི་མེད་ན་ད་ཁོ་མགོ་རྡུང་དགོས་གོ་ར་ང་ཚོ། འདི་ཡོང་དུས་སྒང་འདི་སོང་ད་གིན་ཟེར་བ་ང་ཐང་སྟེང་ལ་ཐོན་བྱས་མགོ་རྡུང་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་བརླག་འགྲོ་གི་རེད། འདི་སོང་ད་རྒྱ་ནག་གཞུང་ཧམ་བཤད་བྱས་བྱས་དེབ་དཀར་པོ་དེ་ནང་ལ་ཡིན་ནའི། ང་ཚོ་ཊི་བེཊ་ལ་དབྱིན་ཇིའི་ཚིག་ཅིག་ཡོད་རེད་བ། ཨ་ནི་དེ་མེད་པར་ཆགས་ཅིག་ད་ཞི་ཙང་ཞི་ཙང་ཟེར་ཁོ་ཚོས་དེ་ལ་ག་བྲིས་ཤག་ཨ་ནི་དེ་ལ་ལྟ་ཚུལ་ག་རེ་ཡོད་ན་ཟེར་དེ་གཅིག་ནས། ད་རྒྱ་ནག་གཞུང་ཧམ་བཤད་བྱས་བྱས་དེབ་དཀར་པོ་དེ་ནང་ལ་ཡིན་ནའི་ཡང་ཞི་ཙང་ལ་བྲིས་ཡོང་གི་ཡོད་རེད། ད་ཉེ་ཆར་བལ་ཡུལ་ལ་གཟིགས་དང་། རེད་བ། བལ་ཡུལ་མི་ཚོ་གི་ཞི་ཙང་རང་ཚགས་པར་ཚང་མ་ཞི་ཙང་བྱས་འགོ་ཚུགས་ཚར་རེད་ད། ར་ཤི་ཡ་ཞི་ཙང་བྲིས་གོ་རེད་ད། ང་ཚོ་སྣང་བ་དག་བསྡད་གོ་རེད་མོ། ད་ང་ཚོ་དེ་ཡུ་ཀེ་དང་དེ་ཡུ་རོབ་ཡོད་དུས་གོ་ད་ལྟ་ཊི་བེཊ་ཊི་བེཊ་མཐོང་བསྡད་དུས་སྒང་ལ་རེད་བ། ཡིན་ཤག་ཟེར་གོ་རེད་མོ། འཛམ་གླིང་ལུང་པ་མང་ཆེ་གི་ཊི་བེཊ་ལབ་གོ་མ་རེད་ད། ཞི་ཙང་ལབ་གོ་རེད། ང་ཚོ་ཊི་བེ་ཊན་མ་རེད་ད། ང་ཚོ་ཙང་རེད་ད། ཞི་ཙང་རེད་ད། ཕོག་མི་འདུག་རླུང་དང་ལངས་མི་འདུག་ཨ། ཞི་ཙང་རེད་མ་རེད་བ། ང་ཚོ་ཊི་བེ་ཊན་རེད་བ། ང་ཚོ་བོད་པ་རེད་བ། ང་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད་བསམ་འདུག་ཁ་སང་ང་པེ་རི་ཕྱིན་བྱས་ལ་ཡིན། ངོ་རྒོལ་རྒྱག་དགོས། སྐད་འབོད་རྒྱག་དགོས། ཁ་མཆུ་རྒྱག་དགོས། ང་ཚོ་ཐང་སྟེང་ལ་ཐོན་བྱས་སྐད་འབོད་རྒྱག་ཡ་འདི་ལས་ལྷག་ང་ནི་ཡག་ག་མཐོང་མི་འདུག་ད་ཡང་གཅིག་བྱས་ན་གང་ཞིག་ད་ང་ཡང་འཚར་ལོངས་བྱེད་དུས་ཁོང་གཞོན་ནུ་རང་གི་སྐད་འབོད་རྒྱབ་ནས་བཙོན་ཁང་འགྲོ་བསྡད་མཁན་དེ་འདྲས་རེད་བ། ད་ལྟའི་ད་ག་རང་སོ་སོ་རང་འགྲོ་བྱས་སྒོ་བརྡུངས་ནས་ཡོད་རེད་བ། མི་10་ཡོད་ཉན་མཁན་ཡོད་ནས་ལྔ་ཡོད་ནས་ཡང་ང་གྲངས་ཀ་བརྩི་གི་མེད། འགྲོ་བཞག་བཞག་གི་ཡོད། ཁ་སང་ཁ་སང་དངོས་གནས་བསོད་ནམས་ཕར་སེ་ལགས་ཀྱིས་གཟའ་པ་སངས་ནང་ལ་རེད་བ། སྐུ་མགྲོན་གལ་ཆེན་པོ་ཞེ་པོ་ཅིག་ཞལ་ལག་བཏང་གི་རེད། ད་ང་ཁྱེད་རང་དེ་རིན་པོ་ཆེ་མཉམ་དུ་ཞལ་ལག་ཡོད་རེད་བ། ཁ་ལག་ཟ་གི་ཡིན་པས། ག་རེ་བྱེད་ཀྱི་ཡིན་པས་ཟེར། ད་ང་དེ་སླེབས་པའི་ཞོར་ལ་ང་ཨོག་སི་ཕོར་འགྲོ་ཤག་རེད། དྲག་གི་མ་རེད་པས་ཟེར་ན་ཡོད་རེད་བ། ཞལ་ལག་ཞིམ་པོ་ཡོད་རེད། རིན་པོ་ཆེ་རྩ་ཆེན་པོ་ཞེ་དྲག་རེད་ཡོད་རེད་བ། ཡ་ད་ང་དེ་སླེབས་ཚར། ད་ང་ཨོག་སི་ཕོར་ཕྱིན་བྱས་སློབ་ཕྲུག་10་ཡོད་ནའི་རེད། ལྔ་ཡོད་ནའི་རེད། ཅིག་ཁོང་ཐུག་བྱས་བོད་ཁོང་ཅིག་བཤད་བཞག་ན་དྲག་གི་རེད་པས་ལབ་དེ་ནས་ཁོ་རང་མང་པོ་མོ་ར་བཏང་ངེས་བཏང་བྱས་ཡོད་རེད་བ། ང་ཡི་འགྲོ་བྱས་ཕ་གི་བཤད་བཞག་རེད་ད། ད་ཁོ་དངོས་གནས་བཤད་ན་ཁོ་ང་གཟའ་ཕུར་བུར་བབས་ཚར་ཟེར་རེད་ཡོད་རེད་བ། བབས་ཚར་མེ་ཟོན་རྒྱག་ན་འགྲིག་གི་རེད་བ། ཡང་མ་རེད་མ་ད་ང་འགྲོ་དགོས་ཡོད་ཟེར་ལབ་ཡིན་པ། ནང་ལ་ཡར་ཕྱིན་ཡང་མར་ལོག་སོ་ཨ་ཟེར་འགྲོ་རེད། ད་འདི་ག་རེ་ཟེར་ན་ད་སོ་སོ་ཡོད་རྒྱུ་གཟུགས་པོ་འདི་རེད། འདི་གཡུག་འགྲོ་ཡ་རེད་ད། ད་འདི་ལ་ལྷག་བྱས་མི་འདུག་བ། འདི་ད་ད་ག་རང་ངས་ཀྱི་བྱས་རེད་བསམ་གྱི་འདུག་འདི་ཡོང་དུས་སྒང་ལ་ང་ག་པར་ཕྱིན་ནའི་ད་ག་རང་ལབ་ཀྱི་འདུག་ད་ལོ་གཉིས་གསུམ་ཕྱིན་ད་ག་རེ་ཕྱིན་སོང་། བོད་འདི་རྦད་བརླག་འགྲོ་གི་འདུག་བ་ས། ཁྱོད་ཚོ་གོ་ཡ་ཚོར་ཡ་མི་འདུག་འདི་ལབ་མཁན་རྦད་མང་ང་རེད་ཤག་དངོས་གནས་ལབ་ཀྱི་འདུག་ཨ་ནི་འདི་ཡོང་དུས་ད་ང་ཚོ་ཚང་མས་འགན་འཁྱེར་དགོས་ཀྱི་རེད་བ། རེད། ད་སྐད་འབོད་གྲ་སྒྲིག་བྱེད་དགོས་རེད། ཨ་ནི་གོ་སྒྲིག་བྱེད། མཉམ་ཞུགས་བྱེད་དགོས་རེད། དེ་སྐུ་ངོ་གསུངས་པ་དེ་ལ་མོས་མཐུན་ཞེ་དྲག་ཡོད། སྟབས་མ་ལེགས་པ་ཅིག་ལ་ང་ཚོ་གོ་སྒྲིག་བྱེད་པ་ནི་མཉམ་ཞུགས་བྱེད་མཁན་རག་གི་ཡོད་མ་རེད་སྐུ་ངོ། ད་དེའི་ཐོག་ལ་སྐུ་ངོ་གིས་མོ་ཊི་ཝེ་ཊི་ཟེར་ན་འདྲ་འདུག་ ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་འདི་ལ་ཚང་མ་ལ་ཅིག་ཁ་བརྒྱབ་ཅིག་མར་བསྙེས་བཞག་རྒྱུ་བཟོ་རེ་ཆགས་བསྡད་ཤག་དེ་ཚུར་བསྐྱར་གསོ་བྱེད་ཡ་ལ་འདི་ཐོག་ལ་སྐུ་ངོ་གི་ལམ་སྟོན་བཀའ་སློབ་ཞིག་གནང་རོགས་གནང་ཟེར་ཏེ་ཞུ་ཡིན། ཐུགས་རྗེ་གནང་། སྐད་འབོད་བརྒྱབ་ནས་མཉམ་ཞུགས་བྱེད་མཁན་མི་འདུག་ལབ་རེད་བ། ཨ་ནི་ཁབ་བརྒྱབ་ནས་བསྙེས་བཞག་པ་ནང་བཞིན་བྱུང་བཞག་ལབ་རེད་བ། ད་ཁབ་དེ་ག་རེ་ཡིན་ན་དངོས་གནས་ར་ཀོ་བིད་ཁབ་དེ་ཡིན་མ་རེད་ལ། ཀོ་རོ་ན་ཁབ་ཨེ་མ་རེད་ཟེར་དེ་འདྲ་ད་མ་ལབ་ན་འོང་ད། འདི་ཡ་ད་རེད་ཡོད་རེད་བ། ངས་ད་གིན་ཟེར་བ་ནང་བཞིན་རེད་ད། ད་ལས་འགུལ་སྤེལ་དགོས་མི་འདུག་སྤེལ་རྒྱུ་མཉམ་ཞུགས་བྱེད་མཁན་མི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ངས་ད་གིན་དེ་མང་པོ་བཤད་བསྡད་དེ་ད་ག་རང་མཉམ་ཞུགས་བྱེད་དགོས་རེད་ཟེར་དེ་རེད་བ། ད་ང་ཚོ་ལ་དཔེ་ག་རེ་བཞག་དགོས་རེད། ད་གོང་ས་མཆོག་རེད་བ། འཛམ་གླིང་ལ་ག་ཚོད་ཕེབས་ཀྱི་འདུག་སྔོན་མ། ད་འདི་གས་ཚང་མ་ལས་འགུལ་སྤེལ་དགོས་རེད་བ། སྐད་འབོད་ཞུས་ན་འགྲིག་གི་ཡོད་མེད་གང་ཡིན་ཞེས་ཏེ། ཕོ་བྲང་ནས་གངས་སྐྱིད་བར་དུ་གོམ་བགྲོད་བསྐྱོན་ཡོད་རེད། ཨོ་ཡུ་ཀེ་ལ་ཡོད་རེད་བ། མི་འཛོམས་ཆེ་ས་ཆེ་ས་རེ་ལི་ཚང་མ་ལ་ཕེབས་བྱས་གོང་ས་མཆོག་གཏམ་བཤད་གནང་ཡོད་རེད། འདི་ལ་ལྟོས་ཁོང་ལ་ལས་འགུལ་སྤེལ་ས་ལ་གོང་ས་མཆོག་རང་ད་ལོ་ཕལ་ཆེར་60་རིང་ག་ལ་ཕེབས་རེད་བ། ད་བོད་ནང་བརྩིས་པ་75་རིང་ག་ལ་དེ་ལས་འགུལ་སྤེལ་ས་རང་ཕེབས་རེད་བ། ད་གོང་ས་མཆོག་ཕེབས་པ་གཅིག་ཕེབས་ཐུབ་ས་གཅིག་ད་ང་ཚོ་འགྲོ་གི་མེད་ཟེར་ལབ་ན་ཨ་ནི་ཁོ། མ་ཎི་བགྲངས་ནས་སྨོན་ལམ་རྒྱག་ན་ཡང་། སྨོན་ལམ་གྱི་ནུས་པ་དེ་ཞེ་པོ་ཞེ་པོ་ཨ་ཡོད་ན། བླ་མ་བཀའ་གཅིག་པོ་མ་རེད་ད། བླ་མ་རང་གནང་ཡོད་རེད་ད། ད་འདི་ཟེར་དགོས་ངེས་ཡོད་རེད་བ། ང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་དགོས་རེད། མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་རེད། མཉམ་ཞུགས་མ་བྱས་ན་རེད་ད་ཨ་ནི་ང་ཚོ་བརླག་འགྲོ་གི་རེད། རྒྱ་མི་གིས་བོད་པ་ལབ་གི་ཤི་ཙང་རེད་ལབ་གི་རེད། ད་ལྟ་ནི་ཤི་ཙང་གཅིག་པོ་ལབ་གི་འདུག་ཊི་བེཊ་ལ། མཇུག་མ་ཙང་རེད་ལབ་གི་འདུག་རེད། བཀྲ་ཤིས་བདེ་ལེགས་ལབ་ཡོད་མ་ནི་ཧའོ་ལབ་བར་ཟེར་གི་འདུག་དངོས་གནས་རང་ཟེར་གི་རེད་ཡོད་རེད་པ། ང་བཀྲ་ཤིས་བདེ་ལེགས་ག་རེ་ལབ་གི། བཀྲ་ཤིས་བདེ་ལེགས་ཡོད་མ་ནི་ཧའོ་རེད་ལབ་གི་རེད་ཟེར་ཨ། མུ་ཅུ་ང་ཤེས་ཀྱི་མེད་ལབ་པ་ཡིན་ན་ཤེས་མ་ཤེས་ཡོད་མ་རེད། ཁྱོད་ཤི་ཙང་ཆགས་ཚར་རེད་ཟེར། ཤི་ཙང་ཡིན་ན་ཤི་ཙང་རེད་རེད། ཤི་ཙང་རེད་ནི་ནི་ཧའོ་རེད། ད་ང་ཚོ་བོད་པ་ཡིན་ལབ་བསྡད་པ་ཡིན་ན་ཡང་། ཁོ་ཚགས་པར་ཚང་མ་འདི་བྲིས་ཡོང་གི། གསར་འགྱུར་ཚང་མ་འདི་བྲིས་ཡོང་གི་རེད་ཡོད་རེད་བ། མེད་ལབ་ཡོད་མ་རེད། ཁ་སང་ད་ལྟ་བལ་ཡུལ་ནས་འདུག་ཨ། ད་ལྟ་ཙང་རེད་ཤི་ཙང་ལབ་ནས་ཁོ་ཚོ་ནེ་པ་ལི་ཚོ་ག་འདྲ་བཤད་གི་འདུག་ཨོ། འདི་ལ་འདོད་ཁང་ལ་ང་ཚོ་ལྟ་གི་ལྟ་གི་ལ་བེད་ཁོ་ར་བོད་དེ་བརླག་བོད་མི་དེ་བརླག་བོད་ནང་གདུག་རྩུབ་ཉེས་རྡུང་འདུག་གི་ད་ང་ཚོ་གཏེར་སྔོག་ཚང་མ་བརྙས་བཅོས་མཐོང་ས་ལ་རེད། ད་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ང་ཚོ་ལས་འགུལ་སྤེལ་ས་ལ་ཡོང་གི་མེད་འགྲོ་གི་མེད་ལབ་བསྡད་ན་ནི་ང་ཚོ་བྱེད་ཐུབ་ཡ་ཆུང་ཆུང་ཅིག་ལས་ཡོད་མ་རེད། ལས་འགུལ་སྤེལ་ས་ལ་འཛོམས་བྱས་དེ་རེད་ད་ཡོད་རེད་བ། ཐུགས་བྱས་དེ་རེད། ངས་ད་གིན་བཀྲ་ཤིས་ཁོ་རང་དྲི་བ་བཀོད་ཡོད་རེད། ངས་འདི་ལབ་གི་ཡོད། ང་ཚོ་ཡོད་རེད། Ignore the noise ལབ་གི་ཡོད་རེད་བ། སུའི་གོ་སྒྲིག་བྱེད་ཀྱི་འདུག་ཨ། བྱེད་མཁན་སུ་རེད་ཤིང་ད་ཅི་ལྟ་རྒྱུ་ཡོད་མ་རེད། བོད་དོན་དག་སུས་བྱེད་དགོས་འགྲོ་བཞག་རྒྱུ་རེད་ད་ཕ། མིག་བཙུམ་ནས། ཁྱེད་རང་གང་ཟག་འདིར་ལྟ་འགྲོ་གོ་མ་རེད་ད། བོད་དོན་དོན་དག་འགྲོ་གོ་རེད། བོད་མི་དོན་དག་འགྲོ་གོ་རེད། རེད་བ། གོང་ས་མཆོག་གིས་གནང་བཞག་པའི་གི་ཡོད་རེད་བ། གྲུབ་འབྲས་འདི་ང་ཚོ་གི་ད་མི་ཉམས་གོང་འཕེལ་ཟེར་ནས་རེད། མུ་མཐུད་ནས་གནས་ཡ་ལ་འགྲོ་གོ་རེད་བ། དེ་ཚོ་ང་ཚོ་ཟེར་གི་འདུག་ཨ། གོ་སྒྲིག་བྱེད་མཁན་གཅིག་རེ་གཉིས་གང་དགོས་ཡོད་མ་རེད་ཡ། གོ་སྒྲིག་ལས་འགུལ་སུས་སྤེལ་གི་འདུག་ན་འདི་ལ་ནི་འགྲོ་ཡ་རེད་ད། ཡོད་རེད་བ། ད་འདི་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་མི་ཚང་མ་ནེམ་བཞག་རྒྱུ་ཡིན་ཙང་ཏེས་ཏེས་ཡོང་གི་རེད། ཁོ་བཤད་མཁན་བཤད་ཡ་མང་དྲགས། བྱེད་མཁན་བྱེད་ཡ་མང་དྲགས། ཀྱོག་བྱེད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 ་ཡ་ཅོ་རོ་གང་དགོས་ཡོད་མ་རེད་ཡ། ད་ཁོ་བོད་དོན་དོན་དག་སུས་བྱེད་གི་འདུག་ན་འགྲོ་བཞག་ཡ་རེད་ད། དེ་དཔེ་གི་ད་ངས་འབོད་སྐུལ་རང་ཡིན། ད་པ་སངས་ལ་འདི་ལྷག་ག་རེ་བྱེད་དགོས་མ་ཧ་གོ་མི་འདུག་ད་ང་ཧོ། ད་མཇུག་མ་ནང་ནང་བྱེད་ཀྱི་སྒོ་རྡུང་དགོས་ན་གང་ཤེས།